ཞོགས་པ་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བི་ལོག་ལ་ཕེབས་པ་ལ། དེ་རིང་ག་རེ་རེད་སོང་། ཉོ་ཆ་རྒྱག་རེད། ཡ་དེ་རིང་ང་ཚོ་ཉོ་ཆ་ཁ་ཤས་རྒྱག་འདུག་ཨ་ནི་བསོད་ནམས་ང་ཚོ་གི་ད་ལོ་དབྱར་ཁ་གུང་སེང་འགྲོ་ཡ་རེད། ག་ལ། ཨ་རི། ཨ་རི་འགྲོ་ཡ་རེད་ང་ཚོ་གི། ཨ་ནི་ཉི་མ་ནི་ནིའུ་ཡོག་འགྲོ། ནིའུ་ཡོག་ནས་པོར་ལེན་ཨ་ནི་ཙལ་འགྲོ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ལ་ཤ་པེ་ལ་ཁ་ལག་ཟ་འགྲོ་འདུག་ར། བསོད་ནམས་ནང་མི་གི་ཨ་ནི་ཁ་ལག་ཟ་གི་དང་སོ་ཞོགས་ཇ་ཟ་ག་འདི་གི་ནི་འདི་ཟ། ཨ་འདི་རྗེས་ལ་ང་ཚོ་ཨ་རི་ལ་བསོད་ནམས་སྤུན་ཀྱག་གི་ཅ་ལག་ང་ཤ་ར་འོ་འདི་ཉོ་ག་འགྲོ། ཅ་ལག་འདི་ཚོ་བྱས་ཡིན། གྲ་སྒྲིག་བྱས་ཡིན། ཨ་ནི་བསོད་ནམས་ང་ཚོ་གི་ཨ་རི་འགྲོ་ཡ་རེད། ཁ་གདོང་པ་ལ་ཅིག་ཨེག་སའིཊ་མེན་ཊི་འདུག་ད་ཁ་འདི། ཡེས། ང་འགྲོ་ཡ་འདྲ་སྐྱོ་ཚོ་ཧོ་ཅིག་ཏོ་ཤི་འདུག་ཡ་ཨ་ནི་ང་ཚོ་གི་ཨ་འདྲ་ཐག་རིང་པོ་གུང་སེང་ཉི་མ་ནང་པོ་འགྲོ་དགོས་ར། འོ་དེ་ང་ཚོ་གི་གཅིག་པུ། ཨ་ནི་ཡག་པོ་བྱུང་བ་ཤོག་ཞེ་སྙིང་པོ་དེ། ད་བསོད་ནམས་ནང་མི་མཉམ་དུ་སའུཐ་ཁ་ལག་ཟ་ག་སླེབས་ཡོད། ད་ཚང་མ་མེ་ནུ་ད་བི་ཟི་རེད་ཤག་ཨོ། ཉི་སྒྲོན་མེ་ནུ་ད་བི་ཟི་རེད་ཤག་བསོད་ནམས་སྡོམ་ཟ་པ་ལ་ཡི་མེ་ནུ་ད་བི་ཟི་རེད་ཤག་དེ་འདྲ་ཤེས་མེ་ནུ་ད་བི་ཟི་རེད་ཤག་དེ་རེད་སྲིན་མོ་དེ་འདྲ། ད་ང་ཚོ་སླེབས་སོང་། སའུཐ་ཨིན་ཌི་ཡན་ཟ་ཁང་ནང་ལ་ར། ཨ་མ་ང་ཚོ་གི་མེ་ནུ་གཅིག་པ་ང་ཤི། བསོད་ནམས་ཁོ་ཚོ་སའུཐ་ནས་ཡིན་ཙང་སའུཐ་ཁ་ལག་ཡང་སེ་ཡང་སེ་ཟ་ག་ལིར་དོན་དང་། South side, south side. South side, south side. ང་ནོར་ཐི་ཡིན། ང་གཅིག་པུ་ནོར་ཐི་རེད་ཤག་བྱ་རོག་ད་རབ་ཟེར་གི་ར་བ། སོ་དེ་པུ་རི་བྱས། མ་ས་ལ་དོ་ས། དེ་དོ་ས། ཨ་ནི་པ་ལའི་ཁ་ར་ང་མིང་དྲན་པ་བརྗེད་ཤག་ཨུய்། ཆ། ཨུய்། ཆ་རུ་ཚང་མ། འདི་ཀོ་རེ་གན་ཆེར། ཆ་རུ། འདི་ཅཊ་ནི་ཞིམ་པོ་འདུག་ཨ་མེའོ། ཨ་ཞིམ་འདུག་དེ་འདྲ་ཞིག་ད་ནི་ཟ་ས་མི་འདུག་འདི་ད་ལྟའི་ཁ་ལ་རེད། ཨོ། འདི་མིང་ག་རེ། འདི་མིང་ག་རེ། ཀེ་སར་ཡ། ཨིཤཀ་ཧེ་པི་ཡ། ད་ང་ཚོ་ཁ་ལག་ཟ་སྐོར་ར་རྒྱག་ཨ་འགྲོ་འགྲོ་ལ། ཨ་ནི་ད་ང་ཚོ་ཁ་ཐུག་ཁང་ཚོང་ལ་འགྲོ་ཡ་ཡིན། ཨ་ནི། ད་ལྟ་འདི་ཇོ་ལ་ཉོ་ག་འགྲོ་ཡིན། ཇོ་ལ་ང་རྒྱུ་དེ་ཡོད་ར། ནི། ཁོ་ནི་ཁུལ་ཆ་སིམ་སིམ་རེ་ཇོ་ལ་ངོ་ཚི། ཆུ་དང་ཆུ། Stay hydrated. ལེ་དོ་ན་ལེ་དོ་ན་རང་ཡང་ཁྱེད་ལ། ཨ་ནི་དེ་ནས་ནི་ལ་ང་ཚོ་ཊེན་ཆེན་པོ་ཞིག་འཇུག་འདུག་ཡ། ཨང་ཞིག་ནི་ང་ཚོ་སི་ཊེ་ཤན་ཆེན་པོ་ཞིག་ལེན་མ་རེད། དེ་སི་ཊེ་ཤན་ཆེན་པོ། སི་ཊེ་ཤན་ཆེན་པོ་ཞིག་ཡོད་རེད། རྒྱག་རྒྱུ་འདུག་སི་ཊེ་ཤན། སྐད་གྲགས་ཆེན་པོ་ར་མི་མང་ཆེ། ཡ། ཨ་ནི་སའུཐ་ཁ་ལག་ཞིམ་པོ་བྱུང་སོང་། བསོད་ནམས་ཀྱི་པུ་རི་དང་འདི་ང་ཁ་ལག་དོ་ས། པེ་པར་དོ་ས། ང་པེ་པར་དོ་ས། ཞིམ་པོ་ཞིམ་པོ་འདུག་ཨ་ནི་བསོད་ནམས་ནང་མི་འདི་ཞིག་ཡོང་ཚེ་ཞོགས་ཇ་ཞིག་ཟ་སྐད་བཏང་། ཁ་ལག་ཞིམ་ཐག་ཆོད་བྱུང་སོང་། སའུཐ་ཁ་ལག་དཔེ་ཞིམ་པོ་བྱུང་སོང་། པེ་པར་དོ་ས། བསོད་ནམས་ཀྱི་ཆོ་ལེ་པུ་རི་ཟ་སི་ར། པུ་རི་པུ་རི། ཨ་ད་ཅི་ནང་། ད་ང་ཚོའི་ལོ་འགྲོ་སི་ར་ནི་ང་ཚོའི་ཉམས་ཞིབ་ཡག་ཅིག་དེ་གས། En fait, c'est le medium, exactement. Ok, ok. Classic རེད་ལ་སི་སའིཛ། En fait, vous voyez le small. Mais il est beaucoup plus petit. Oui, ça se voit. Et là, vous avez vraiment les trois souplesses. En termes de fabrication, c'est vraiment super. བསམ་སི་ད་ད། ད་འདི་ཁྱེར་རེད། ཡ། གསར་པ་འདི་ཁྱེར། ཨོ་ང་ཚོ་གསར་པ་འདི་ཁྱེར་ཡོད་འདི། Je vous le mets de côté derrière et je vous apporte les boissons. Comme ça, c'est ça. Merci, c'est gentil. འདི་ཤ་ཚོ་དང་སྟ་འདི། འདི་ཤ་ཚོ་འདི་ག་དེར་གོ་འདི། ཝ་མི་ཏེ་ལིང་ཅུང་ཐུ། གུ་ཌིས་གུ་ཌིས། ཆུ་རེད་ཡོ། གུ་ཌིས་ཚང་མ་ཆུ་རེད། ཆུ་རེད། ཨ་ལ། ངས་ས་ར་ད། ཨེ་འདྲ་ཇོ་ལ་ཆུང་པོ་ཞིག་བྱས་སི། ད་འདྲ་ཡིན་ཕང་ཐོང་ནས། ཅ་ལག་ཁྱེར་དེ་ཡོད། ཨོ་སྒོ་ཕྱེ་ངེས་ཅིག་བཞག་འདུག་ང་ལ་ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་། དཀྲུག་ར་མེད་མི་སྲིད་ཅིག་མི་སྲིད་ཅིག་དཀྲུག་ར་མེད། ད་ཆུང་པོ་ཁྱེད་ཡིན་པ། ང་ཚོ་བལ་ཡུལ་ནས་ཉོ་ཆ་རྒྱག་པའི་ནང་བྱེད་དུས་ཨ། དེ་ཉིན་བོད་ལ་སོང་དུས་ཞིམ་པོ་ཞིག་བཟོ་དེ་ལས་ཡོང་གོ་ཉན་གྱི་ཡིན་པ། ཞིམ་པོ་དེ། ཞིམ་པོ་ད། ང་བོད་ལ་སོང་དུས་ཞིམ་པོ་བྱུང་སོང་། ཤ་ཉོ་བ་ལས་སོང་ནམ་ལ། ཨ་ནི་དེ་པའོ་ཙི་ཉོས་ཡིན་པའོ་ཙི། མིང་ག་འདི་ནི་ཞིམ་པོ་ད། མིང་ཤེས་ཀྱི་མེད་ང་། མཛུ་གུ་བཙུགས་ཡིན་པ་འདི་གོ་ལེན་པ། Cheers. ཆུ་དེ་པ་ཡོད་ཙང་། ཆང་གི་ཆང་། ཆང་དེ། ཨ་མ་ཡོད་ཞིམ་པོ་འདུག་ད། ད་དུང་ཤ་ག་རེ་འཇིག་ར་མ་སོ་ས། ཇོ་ལ་ཡོད་ཅག་སིམ་པོ་འདུག་ཆེ་དྲག་འདུག་ར་རྒྱབ་ལོགས་མི་ཚང་མ་ཁྱེད་དེ་འདུག་ཆག་ད་ག་དེ་ཡིན་འདུག་འདུག་ཤ་ཡག་པོ་འདུག་ཅེ། ངས་དེ་རི་ལྷག་ཏུ་སྣང་བ་རྫོགས་ཚར་ད། This is not fair. ས། ག་རེ་ཟེར་ན་ང་། ས། ཉ་དྲག་ཤོས། ཁྱེད་ལ་སེམས་པ་དྲག་ཤོས་མིན་ཟེར། ད་ང་ཚོ་ངའི་ནང་ལས་ཚེ་སོ། ཐང་ཡོད་ཆེ་སོང་ང་ཚོ་མ་བཀྲུ་ན་སྙུག་གུར་ཤོར་སོང་ཡ། སྣ་མི་ཉལ་ཞིལ་ད་ཡིན་ད། ཁྱེད་གཉིས་ཤེས་ན་གུ་ཅི་ཅོ་ལ་སུ་ད་ཡིན་ནི། ང་ཚོ་ཇོ་ལ་ཉོ་ཐུབ་སོ། མིག་ཤེལ་ཉོ་ཐུབ་སོ། ལས་ཀ་གྲུབ་སོ། ཅ་ལག་ང་ཡོད་གཉིས་ཀ་ཉོ་ཚར་ཡིན། ཉོ་ཆ་མཁན་མ་སོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཉི་མ་ལོགས་ཀ་ཅིག་ཝི་ལོག་དང་རང་ཀོན་ཊི་ནིའུ་བྱས་ཡིན། ཨ་ནི་ད་རིང་ཨ་མ་ང་ཚོ་གཉིས་ཡ་ཆོ་ལོ་ལ་ད་ཉོ་ཆ་ཧ་ཤ་རྒྱག་ཐུབ་དེ་རྒྱག་ག་འགྲོ། ཨ་ནི་སྣུམ་གྱི་ཅ་ལག་དགོས་ཡ་མེད་ལ་སྲ། དེ་གི་ནང་དེ་དེ་ཤ། ཨ་ནི་ཨ་མ་ང་ཚོ་གཉིས་ཆོ་ལོ་ཞིག་འགྲོ་པེ་རིས་ལ། ཁ་ལག་ཟ། ཨ་ནི་མཉམ་དུ་ཉོ་ཆ་ཁ་ཤས་རྒྱག་དུས་རོགས་པ་བྱེད་པ་ལ་ཟ་མ་ང་རེད་ར། ང་ཚོ་དེ་ཉོ་ཆ་རྒྱག་ཨ་ནི་འོ་དེ་ཨ་ནི་ད་གྲ་སྒྲིག་ད་ང་ཚོ་བདུན་ཕྲག་མཇུག་མ་དེ་ཨ་རི་འགྲོ་ཡ་རེད། དེ་གི་ཨ་ནི་ད་ཅ་ལག་དགོས་ཡ་ཡོད་རྒྱུ་ད་ཁ་ཤས་ཚ་ར་མ་རེད། ཁ་ཤས་ཤིག་ཏུ་དེ་ཚོ་ཉོ་ག་འགྲོ་ཡ་ཡིན། ཨ་ནི་ཝི་ལོག་དེ་ང་དྲིན་བྱས་ཡིན། ད་ལྟ་དེ་སི་ནས་ད་ལྟ་ང་དེ་བཱས་སྒུག་བསྡད་ཡོད། ཨ་མ་མ་ནང་བསྡད་ཀྱི་ཡོད། ད་སི་ནི་ཨ་མ་ང་ཚོ་གཉིས་ཆ་མཉམ་དུ་གདོང་ཕྱག་ཐུག་ནས་ཆ་ལ་ཤ་དེ་འགྲོ་ཡ་ཡིན། ང་ད་སི་ད་ངའི་གནས་ཚད་འདི་ར་ངའི་ཨ་མ་སྙིང་རྗེ་ཊེན་མི་འདུག་ལ་ས་ད་རིང་། ཨ་ནི་སྒོར་ཞུ་བ་ད། ད་གཞི་ནས་དེ་ལས་སོ། ཨོ་དེ་ལས་འདུག་ད། བཀྲ་ཤིས་བདེ་ལེགས། ཡེ་གར་ས། དེ་ཨ་མ་ཨོ་ཅི་ཅི་དེ་ཟེར། ན་ཏི་ན་ལས་ཚར་ད། ཡ་མ་ལས་སོ། ད་ང་ཚོའི་ཁ་ལག་ཟ་རོ། ཁ་ལག་ག་ཟ་གི་འདུག་ཁ་ཅི་ལ་ཅི་ཁ་པ་རེ་པ་པ་རེ་ཤི། ཇ་པ་ནིས་ཁ་ལག་ཟ་མཁན་དྲུག་འདུག་ཀོ་རི་ཡན་ཁ་ལག་ཟ་མཁན་དྲུག་འདུག་ཧྥ་རན་ཆི་ཁ་ལག་ཟ་མཁན་དྲུག་འདུག་ཐའི་ལེན་ཁ་ལག་ཟ་མཁན་དྲུག་འདུག་ད་ག་རེ་ཟ་གི། ག་རེ་ཟ་གི། ད་ཨ་མ་ཁྱོད་སྡོམ་ལ་ཟ་ད་གི། ཨ་མ་ཁྱོད་སྡོམ་ལ་ཟ་ད་གི། ཀོ་རི་ཡ་ཟ་གི་འདུག་ད། ཀོ་རི་ཡ་ཁ་ལག་ཨོ་ཁེ། ཀོ་རི་ཡ་ཁ་ལག་ཟ། འདི་རང་། འདི་ལ་རེད། ཁོང་ཚོ་ཞིག་མི་ཉུང་རེ་ཞིག་ར། དེ་ཟ་མ། དེ་ཟ་གི། ད་ཟ་གོ། ཡ་འགྲོ། ཆེ་ནང་རག་ན། འགྲོ། ཁ་ལག་ཞིམ་པོ་ཅིག་ནང་རག་ན། ཧ་མ་ང་ཚོ་གི་ཆུ་ཚོད་འདི་ཟ་ག་ནང་འདུག་དེ་ཨ་མ། C'est pour moi, merci. ཨ་མ་ཁ་ལག་ལས་ད་ང་ཁ་ལག་ཤིན་ཏུ་ས། ཨོ། ཡ་ད་ཞི་ལ་ཉོ་གནང་གོ་ཨ་མ། ཞི་ལ་ཉོ་གནང་གོ་ངས་དང་པོ་དེ་གྲངས་ཚད་ཅིག་ཟ། ཞིམ་པོ་དེ། ཉ་ཤ་རྒྱུ་ཡིན་གྱི། མངར་མོ་སྐྱུར་མོ་ཚང་མ་འདུག་ཞིམ་པོ་དཔེ་འདུག་ད་ཁ་ལག་རྒྱགས་ཚིག་ཟ་ཡིན། ཞིམ་པོ་བྱུང་སོང་། ད་རྒྱགས་ཚིག་ཟ། ཚ་བོ་ཚ་བོ་ཞིམ་པོ་བྱུང་སོང་ད། དཔེ་ཞིམ་པོ་བྱུང་སོང་། སུབ་ཨེ་འདྲ་ཚ་བོ་ཚ་བོ་འདུག་ཡ། ང་ནི་འདི་ཧ་གོ་གི་ཟེར། ཁ་ཁོ་དངོས་གནས་དེ་རེད་ཤི་ར་དེ་ཟེར། ཞིམ་པོ་དཔེ། ངའི་ཨ་མ་ལེན་པ་བུལ་གོ་གི་གི་སུབ་འགྲོ་ཞིག་འདུག་ནང་ལོགས་ལ། ཧིང་དང་ཨ་ནི་གླང་ཤ་དང་། ཁོ་ཨེ་ཞིམ་པོ་འདུག་སུབ་ཡོད་ཞིམ་པོ་འདུག་ར། ཞིམ་ཡོད་འདུག་ར། འདི་ང་ལེན་ད་ཨ་མ་ཏག་ཏག་བྱུང་ཤ་མའོ་དེ་དགའ་བོ་བྱུང་ཤི། ང་ཀིམ་ཅི་བྱེད་ཀྱི་ང་ཁ་ཚ་བོ་ཚ་བོ། ཚ་བོ་ཚ་བོ། གནམ་གཤིས་ཡག་པོ་འདུག་ད་ད་ལྟ་ཚ་བོ་དེ་ཞིམ་པོ་ར་ཅིག་འདུག་ར། ང་མོ་ཅེར་མོ། ད་ང་ཚོ་ཅ་ལག་ཉོ་ག་འགྲོ་བསྡད་ཡོད། གང་ཁབ་ཏུ་འགྲོ་ན་ཅ་ལག་ཉོ་ས་ཞིག་ཏོ། ཅི་ད་ཅ་ལག་ཞིག་ད་འགྲོ་ཁ་མ་ང་ཚོ་ནི་ར་མ། ཡ་ད་མ་ང་ཚོ་གུ་དེ་ད་བཏང་རོགས་བྱེད་མི་འདུག་བཏང་རོགས་བྱེད་མི་འདུག་བཏང་གི་མིན་ས་གར་བྱས་ཡོད་ས། འདི་ལའིན་ཅིག་དེ་དེ་ལ། ཚེར་མི་འདུག་ཨ། ཚེར་མི་འདུག་ལེར་སོ་སོ་ཡ་མ་ཡ། ཚོན་ཁྲ་ག་ཡི་སྙིང་རྗེ། ཊེ་ཝལ་བྱེད་དུས་ཁྱེད་ཡག་པོ་ད་ས་ཆ་ཆེན་པོ་དཔེ་ཤོང་ནང་ལ་ཡོད། འདི་འདྲའི་ཡ་མེད་ན་ཨ་ནི། ཡང་མིན་ན་ཚོན་ཁྲ་འདི་དང་ཡང་མིན་ན་ཚོན་ཁྲ་འདི་དང་དེ། ཚོན་ཁྲ་དེ། ད་མགོ་ཚོས་མི་འདུག་དེ་བས་ཚོན་ཁྲ་སྙིང་རྗེ་མོ་འདུག་ད། དེ་བས་སྙིང་རྗེ་མོ་དེ། ཨ་མ་ལག་པ་དེ་སྤྱིར་བཏང་དང་ཤོས་ངས་འདི་ལྟ་ག་སླེབས་ད། དང་ཤོས་ངས་འདི་ལྟ་ག་སླེབས་ད། ཨོ་ཧོན་ད། སྣུམ་པོ་སྣུམ་པོ་མེད་སྐྱ་སྐྱོ་མེད་འདི་ཉོས་བཞག་འོ་ན། དེ་ཡང་སྣུམ་པོ་ཚ་དྲགས་ཤག་འདི། དབྱར་ཁ་ལ་ཁྱེར་ཡང་སྙིང་རྗེ་མི་འདུག་དབྱར་ཁ་ལ་འདི་ཡག་ས་ཤག་ད་སྙིང་རྗེ། ང་འདི་ཉོ་གོ་ར། ཨ་མ་ཁྱོད་འདི་ཉོས། ང་ཚོ་གི་གཅིག་གཅིག་ཉོ་གོ་རྙེད་པ་ཉོ། ག་ཡི་ཁོ་ར་མི་འདུག་རོ། ཨ་མ་འདི་ག་ཡི་ཁོ་ར་མི་འདུག་ས་འདི། སྙིང་རྗེ་མོ་ད་ཡ། ངས་འོ་དེ་ལག་རིགས་བསམ་ཟ་མ་ཁྱོད། ངས་འོ་དེ་ལག་རིགས་བསམ་ཟ་མ། ཚར་མི་འདུག་ལག་རིགས་ཚར་མི་འདུག་ལག་རིགས་བསམ་ཟེར། གཞན་པ་ལྟ་གན་གཞན་པ་ལྟ་ད། ཅ་ལག་དཔེ་ཡག་པོ་ཤོང་གི་ནང་ལོ། ཅ་ལག་ད་ཤོང་གི་ནང་ལུག་ཤ་ན། ཡག་གི་ཆགས་འགྲོ་ར་ནི་ལྡེ་མིག་དང་ཚ་མོ་ཚ་མོ་དེ་ཚོ་ལག་པ་རག་ཚ་ཡོད། ད་ཨ་མ་ང་ཚོ་གཉིས་བོང་མར་ཤེ་ལ་འགྲོ་བསྡད་ཡོད། ང་ཚོ་གི་དགོས་ཡ་ཚོན་ཁྲ་ཚོན་ཁྲ་དེ་མི་འདུག་ས་ཇོ་ལ། དེ་གི་ནི། ཇོ་ལ་གཟུགས་པོ་དེ་མི་འདུག་ཨེ། མཁས་པོ་དེ་ཚོན་ཁྲ་དགོས་ཡོད་དེ་ཡིན་མི་འདུག་དེ་གི་ནི་ལོ་བོང་མར་ཤེ་ལ། གཞན་དག་སྤྱིར་བཏང་དུ་མང་པོ་འདུག་འགྲོ་བསྡད་ཡོད། ག་ལ་འོས། ལོང་ད་དེ་སུ་བོང་བུ་འགྲོ་ཅིག་བཟོ་ཤེས་འགྲོ། དེ་ཚོ་དེ་ཚོན་ཁྲ་འདྲ་མི་འདྲ་ཁྱོད་རང་དགོས་ཡ་དེ་འདུག་ཡ་འདུག་ཨ། ཁྱོད་རང་ད་ལྟ་གདམ་རྒྱུ་དེ་ནང་ནས་ཚོན་ཁྲ་དེ་མེད་འདུག་ཡ་ཨོ། ལུག་ནི་འགྲོ་འདུག་མི་མང་ལ་དེ་འདུག་ད། གནམ་གཤིས་ཡག་པོ་ཡོད་ར་མི་མང་ས། ལུག་ནི་ཙི་ས་ཞིག་འགྲོ། སི་པའི་གར་ཞིག་གོ་ག་ས་ལ། ཚང་མ་ལས་ས་མོ་ཡིན་ད་ཕྱི་ལ་ཡ། ད་མ་འོ་ཙི་གི་སྒོ་ཁེས་ད། དེ་ཚོ་གིན་ག་ཡི་སྙིང་རྗེ་ཚོན་ཁྲ། ཨ་མ་ད་འདི་སྣུམ་པ་འདུག་ལེ་སོ། དེ་ཁྱོད་རང་ལེན་པོ་ར་ཟི་འདུག་ད། ད་རིང་དཀའ་ལས་རྒྱག་ལའིན་སྒྲིག་སྒྲིག་སྒྲིག་སྙིང་རྗེ་ཨ་མ་ཐང་ཆད་ཟེ། ཆད་མ་སོང་། ཡིན་ད་དགོས་ཡ་ར་སི་ད། དགོས་ཡ་ར་སི་ར། དགོས་ཡ་ར་ན་འདུག་གོ་ར། དགོས་ཡ་ར་སི་འོ་ར། དགོས་ཡ་མ་ར་ན་འདུག་གོ་ན། འོ་ད། ད་ད་ལའིན་ཡོད། འོ་ད་འདི་ལ་ཡི་ལའིན་ཡོད་འགྲོ་ཡོད་ཕ་ཆོ་ད་ལའིན་ཡོད་འགྲོ། སོང་། རྗེ་ཨ་མ་ཐང་ཆད་དུ། ཆུ་ཚོད་6་པ་ཟིན་ཟེར། གང་ཡོད་རེད། ཐང་ཆད་ནས་ལབ་ན་ལན་གཅིག་དེ་ར། ཐང་ཆད་དུ་འདུག་ཚོང་ཁང་ནང་འཁྱམ་ག་འགྲོ་ན་ནི་འདི་ལས་མང་ཆེ་ར། མི་ཁ་ཟི་ཆེ་ཚེ། ཁ་ཟི་འདི། ད་ཙི་གུ་འདི་དང་ནི། ཚོན་ཁྲ་འདི་སྙིང་རྗེ་མོ་འདུག་ར། སྣུམ་པོ་རུ། ཁོ་ཁོ་ཨ་མ་དངོས་གནས་མགོ་མ་ར་མ། ཐེ་བོ་མེད། Vous avez 2 ans de garantie sur toutes les coutures, les pièces métalliques et les bandoulières. Ouais, ok, parfait. ཁོ་ཁོ་ཨ་མ་མི་དང་ང་སྤྲོད་འོ་ནོ་མ། Vous voulez garder la boîte ? Oui, s'il vous plaît. Merci. ཨ་མ་ཡི་ཡང་རྐང་འཛིན་ཁྲིད་ཡོང་ར། འདི་དཔེ་ཤི་ཅག་ཁྲིད་ཡོང་གི་འགྲོ་ཤི་ཏུ། ན་གོ་མར་ངུ་ནོ་གོ་མར་མ་ང་ར་རྩིས་ཀྱི་ཤོག་མ། ཨ་མ། ཨ་ཙི་ཙི། ཨ་མ་ཉོ། ང་འགྲོ་སོང་གཏོང་དགོས་ར། ངས་ཡང་ཐོག་མ་འགྲོ་སོང་ད། ཨ་མ་ཉོ་བ་ལ་ཁ་ཉོ་ད་དེ། ཁྱོད་རང་ཁྲིད་ནས་མ་འོང་ན་ནི་ཁྱོད་རང་། ཨ་མ་ཁྱོད་དེ་ཡོང་ང་ཙམ་གྱི་ཐུགས་རྗེ་གནང་ག་རེ་ཡོད་ཐང་ཆེ་ས་གུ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 ། ཡ། Non, c'est bon, c'est bon. Merci. ད་ཉོས་ས་སོ་ནི་ཨ་མ་གིས་ཇི་ལྟར་ཟེར་ས་རེད། ཐུགས་རྗེ་གནང་། འདྲ། ང་ཚོ་ད་རེས་སྙིང་རྗེ་གོང་ད་ཤ་ད་ར་ལའིན་ཡོད་འགྲིག་རུ་ཐང་ཆེ་དོ། ཕ་གི་ལའིན་འགྲིག་ཚུར་ལའིན་འགྲིག་ཐང་ཆེ། ཐུགས་རྗེ་གནང་ཨ་མ། Merci. ད་རེས་བུ་མོ་ཡག་པོ་ཞིག་ཉོས་རག་སོང་། ཧ་གོ་གི་མི་འདུག་སྒོ་སྒོ་མང་ང་ལ་ཡ་ཅིག་ཐུག་སྒོ་ལ་བས་དུ་ཚོ་ནི་ར། སྒོ་ལ་ཚང་མ་ཉོས་ཏེ་ན་ཨ་མ་ནི་ཉང་གི་རེད། མ་རེད། སྒོ་ལ་ཡ་ཚང་མ་ད་ཉོ་གོ་མ་ར། དེ་ནང་ནས་གཅིག་གཉིས་ཟིན་མོ་རང་དཔེ་དགའ་དགའ་རྒྱུ་ཅིག་ད་འོ་དེ་ད་སོ་སོ་ཉོ་ཤ་ན་སེམས་པ་སྐྱིད་ད། ཉོ་དགོས་ན་ཉོ་དགོས་ར་སྙིང་རྗེ་ཁ་མེད་ར། ད་ཨ་མ་ང་ཚོ་གཉིས་ཉོ་ཆ་དགོས་ཚང་མ་རྒྱག་ས་ཡིན་ར། ཚང་མ་རག་སོང་དགོས་ཡ་ཚང་མ། ཨ་མ་དེ་ཕར་མ་སི་ན་ཞག་རྩི་དང་གདོང་པ་སྤྲོད་ཡིན་རྩི་དང་ཅིག་དགོས་ས་ར། དེ་ཚོ་ཉོ་བ་སྤྲོད་པ། ད་ད་ལྟ་ང་ཚོ་ད་ཆོ་ལོ་རུ་གྲང་མོ་བཏུང་ལྷོད་ལྷོད་བཞིན་བསྡད་ཨ་མ་ང་ཚོ་གཉིས། ཉ་ད་ཨ་མ་ང་ཚོ་གཉིས་ཅིག་ལྷོད་ལྷོད་བཞིན་བཏུང་ནས་བསྡད་ཐང་ཆེ་སྙིང་རྗེ་ཨ་མ་ཡོད་ད་ངས་ནི། གུ་གུ་གུ། སུ་གུ་ཅིག་ཙམ་ད་ད། ཡ། ཡ་མ་ཅེ་ཤོང་ཙི་ནི། ཤོ་ཤེ། སུ་གུ་ཅིག་ཙམ་ད། ཞིམ་པོ་འདུག་ཇང་ཇང་འདུག་སི་ཐོང་ཇང་ཇང་འདུག་མའོ་ཀྲོ། ཅི་ཙམ་མེད། ཀྲུག་ཀྲུག་ཡག་པོ་བཏང་དགོས། མུ་ཏག་ཏིས་ལུག་མུ་ཏག་ད་འགྲིག་ར། མུ་ཏག་ཏུ་ཁ་ཚ་བོ་ཡོད་ས་མ་ལོ། མུ་ཏག་དགའ་བོ་ཡོད་ང་། ང་དགའ་བོ་ཡོད། ཁ་འུ་ཚ་བོ་དང་། དེ་ཇི་མི་ཡག་རུ་ཤི་ཏོ། ཡ། ལོ། ཤོན་པ་ལ་ཤོན་པ་ལ། འདི་ན་ད་སྣུམ་ཡོད་ཐུབ་འདི་འདུག་ནོ་འདུག་ད་མ་འོ་ཙི་བཱས་ནང་ལ་ཡོད་ནི་ལོ་འགྲོ་ཡིན། ཨ་མ་ཤར་རྒྱ་དེ་མ་ཐོག་ཁ་འགྲོ་ཙི་མཉམ་ད་ང་ཕྱེད་ཀ་པོ་དེ་མཉམ་འགྲོ་ཡ་ཤ་མ་འོ་ཙི། ལམ་ཕྱེད་ཀ་ནས་ནི་ནང་ལ་འགྲོ་ཡ། ཡ་ད་རིང་ཅ་ལག་དགོས་ཡ་ཚང་མ་རག་སོང་། ལས་ཀ་ཚང་མ་གྲུབ་སོང་། ཡང་མི་རོགས་པ་ཞིག་སོང་ཅེ། Thank you. ཐང་ཨ་མ་ཐང་ཞིག་སོང་། ཐང་ཆགས། ད་ལྟ་ང་ཨེག་རྗེས་དེ་དུ་དེ། དེ་ཚོ་རང་ལ། ཚང་མ་ལོ་བློག་ཚང་མ་བར་དུ་ཐུགས་རྗེ་གནང་། ཚང་མ་ལོ། Next vlog འདི་ཨ་རི་བློག་རེད། ཨ་ནི་ཨ་རི་ལ་མཇལ་ཡོང་ཚང་མ། ཨ་རི་ལ་མཇལ་ཡོང་། ཨ་རི་ལ་འགྲོ། ཉི་མ་ཨ་མ་མཉམ་དུ་འགྲོ་ར་ཨ་རི། ད་ལོ་ང་སྣང་མཉམ་འགྲོ་ར། ཨ་ནི། མོ་རང་ཡང་ང་བཞག་ནས་ཨ་རི་འགྲོ་ཡ་ཡིན་ལ་སུ། ཨ་མ་ཤ་འགྲོ་ར། ཨ་ནི་ཨ་མ་ང་ཚོ་ཅི་ལ་དབྱར་ཁ་གུང་སེང་རུ་ཤི་ཏ་འོ་ར་མཉམ་དུ་ར་མ་རེད། ཡ་ཨ་ནི་ད་ལོ་ནི་ང་ད་སུ་ཙམ་འགྲོ་ཤ་ཡིན་ཨ་རི་ལ་ཨ་མ་འགྲོ་མ་རེད། ཨ་ནི་ཉིན་ནི་ཨ་མ་ཉི་མ་འགྲོ་སེམས་པ་ནི་སྐྱོ་བྱུང་ས། ཨ་རི་ཡང་ལ་ཤི་ཏ་ཡིན་པ། སྐྱོ་བྱུང་སོང་། ཨ་ཅག་ཚོ་ལ་འགྲོ་ཚར་ཡིན། ད་འགྲོ་དགོས་ཡ་མེད། ང་རང་གིས་འགྲོ་དགོས་རེད་ཨ་མ་ཚོ། སུ་ཙམ་ད་འགྲོ་ར་ཡ་ཨ་ནི། ཚང་མ་ལོ་བློག་ཚང་མ་བུ་ཚ་ཐུགས་རྗེ་གནང་ཨ་ནི། བའི་བདེ་མོ། བདེ་མོ།